བཀྲ་ཤིས་བདེ་ལེགས། Welcome to our channel. ཨོ་རྣམ་པ་ཚོ་ཚང་མ་ལོ་ལ་ཡ་ན་དུས་གསུམ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཚང་མ་ས་ཕྱོགས་ག་པར་བསྡད་པ་ཡིན་ནའི་ཚང་མ་སྐྱིད་པོ་དང་བྱས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་ཀྱི་རེད། ད་ང་འདྲ་བོ་ཞིག་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ད་བར་གསེང་འདྲ་བོ་ཞིག་བཏང་བྱས་ཨ་ནི་ཟ་ཁང་རྒྱབ་དེ་ལ་ཡ་འདུག་བྱས་ལྷོད་ལྷོད་བྱས་ནས་ད་ངལ་གསོ་རྒྱབ་བྱས་བསྡད་བསྡད་ཡོད། ད་དེའི་བར་དུ་དེ་གྲིབ་ནག་སྐྱིད་པོ་ཞེ་པོ་ཞིག་འདུག་གནམ་སེར་པོ་རོགས་བྱས། རྣམ་པ་ཚོ་མདུན་ལ་ཡ་ཡང་དེ་རིང་བརྗོད་བྱ་གཅིག་སྒང་ལ་འདུག་བྱས་ནས་སྐད་ཆ་བཤད་འདོད་བྱུང་སོང་། ད་འདི་བརྗོད་བྱ་འདི་གཙོ་བོ་ག་རེའི་སྐོར་ཡིན་མིན་ལབ་ཡིན་ན། ད་ང་ཚོ་འདྲ་བོ་བྱས་ནས་ད་དུ་བ་སླེབས་བྱས་ད་ཅིག་ཁྲོམ་པའི་ནང་སྦག་སྦག་འདི་ཡར་ཐོན་བྱས་ནས་རྒྱ་མཚོའི་ནང་སླེབས་དུས་ག་ནས་ད་རྒྱ་མཚོའི་ནང་ལ་ག་རེ་འདུག་ག་རེ་འདུག་ཅིག་ཕན་ཐོགས་ཡ་ག་རེ་འདུག་མང་པོ་ད་མང་པོ་ཞིག་ལ་ཡ་ད་ཉམས་མྱོང་ཆུང་ཆུང་ར་ཞིག་བསགས་ཡོད། ད་ཞེ་པོ་དེ་ཡོད་མ་རེད་དེ། ད་ཅིག་ཉམས་མྱོང་འདྲ་བོ་ཞིག་བསགས་ཡོད་རེད། ད་ཉམས་མྱོང་བསགས་རྒྱུ་དེའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ཅིག་ང་ད་དེང་སང་ད་ང་ཚོ་འདྲ་བོ་ཅིག་ད་ལོ་40་སྒང་ལ་འགྲོ་གི་རེད། ད་ང་ཚོའི་འོག་ལ་ཡ་ལོ་ཆུང་ཆུང་དེ་འདྲ་ད་ཕྱི་རྒྱལ་ལ་མང་པོ་ཞེ་པོ་སླེབས་འདུག་ལོ་18་ཡས་མས་17། ཁ་ཤས་ཕ་མས་ཚུར་འཐེན། ཕྱི་རྒྱལ་ལ་ཡ་སྙིང་རྗེ་ད་ཅིག་མི་ཚེ་ཡག་ག་ཞིག་བྱུང་བསམ། ད་རྒྱ་གར་དུ་བ་ཡིན་ན་སློབ་སྦྱོང་དུ་ཚོ་ཐོན་གོ་ལྷ་མོ། ད་ཅིག་ཨོ་ཟེར་ཞིག་ད་ཁོ་ཅིག་ཆགས་ལ་མ་ད་ཕ་མས་ཚུར་ཁྲིད་སླེབས་དགོས་ར། ད་ཕྱི་རྒྱལ་སླེབས་དུས་ག་ནས་སྤྱིར་བཏང་ད་བཤད་དགོས་ཡ་ཟེར་མི་འདུག་ད་གཞོན་སྐྱེས་མང་པོ་ཅིག་ད་གྲུང་པོ་ཆགས་བྱས། ད་སྔོན་མ་ང་ཚོའི་སྐབས་དུ་བ་ཡིན་ན་རྦད་དེ་ཁོ་ར་ཕ་གིའི་ལས་ཀ་ཅིག་འདུག་ལ་ར་ཁྲུ་ཁྲུ་ཤ་ཤ་ཡིན་ན་ཚང་མ་ཕར་འགྲོ་ཤ་ཤ། དེའི་ལས་ཀ་ཞིག་འདུག་ན་དེར་འགྲོ་ཤ་ཤ་བྱས། དམིགས་བསལ་གྱི་ཡང་གཙང་མ་བཟོ་ཡ་འདུག་ད་འདི་རང་འགྲོ། ད་དེང་སང་ལོ་ཆུང་ཆུང་དེ་ཚོ་ཏོག་ཙམ་ཅིག་ཡང་འཇོན་པོ་འདྲ་བོ་ཅིག་ཆགས་བྱས། ཡ་སྐད་དེ་ཚོ་ཨོ་ཤེས། ཅིག་ཕ་མ་དེ་ཚོ་ཡ་པཱ་ལགས་ཨ་མ་ལགས་ད་ལྷོད་ལྷོད་བྱས་ནས་བསྡད་ཨ། དཀའ་ལས་ཞེ་པོ་རྒྱག་མ་རེད། མི་ཚང་གཅིག་ལ་སྤུ་གུ་གཉིས་གསུམ་ཅིག་དཀའ་ལས་རྒྱབ། ཕལ་ཆེར་ཕ་མ་དེ་ཚོ་ལྷོད་ལྷོད་ར་བྱས། ཨ་ནི་སྤང་དུ་བ་ལ་ཡ་སྟག་ཚ་ར་རྩེ་ཡ་ར་ཤོ་ར་རྒྱབ་ཡ་ར། ཨ་ནི་ཅིག་ལེ་བི་ཡོ་ཤང་ཕ་ལི་ཨ་ལུ་སྟར་ཀ་དེ་ཚོ་ཟ་ཡ་ར་བྱས། དངོས་གནས་སྐྱིད་པོ་ཞེ་པོ་བསྡད། སྒོར་གཞས་དེ་ཚོ་སྐྱིད་པོ་ཞེ་པོ་བསྡད་ཡ་ར། ཁྱོད་ཀྱི་ད་ངས་མང་པོ་ཞིག་མཐོང་གི་འདུག་ལ། དངོས་གནས་འདུག་བྱས་ནས་འགྲོ་དང་འགྲོ་བཞིན་པ་ཧ་ཅང་གི་ཡག་པོ་རེད། ད་ཅིག་ཕ་མ་ལ་ཡ་ཅིག་ལྷོད་ལྷོད་འགྲོ་ཞིག་བསྡད་སྤུ་གུ་ཅིག་བྱས་བྱས། ད་ཡིན་ནའི་དེའི་ནང་ནས་ལ་ཡང་རེ་ཟུང་ཁ་ཤས་ཅིག་ད་སྙིང་རྗེ་དུ་བ་སླེབས་དུས་ག་ནས་རྦད་དེ་ངོ་ཤེས་རྒྱུ་མེད། ཧང་སང་ཧོན་འཐོར། ད་ཅིག་ལྐུགས་པས་ལྷ་མཐོང་རྒྱུ་འདྲ་བོ་ཅིག་རྦད་དེ་ད་བྱེད་དགོས་རེད། ད་དེ་ཚོ་ང་ཚོས་མཐོང་ཚར། ད་ལྐུགས་པས་དམིགས་བསལ་གྱི་ད་ལྷ་ས་གས་མཐོང་ནས་ད་མི་ལྐུགས་པ་མི་གཅིག་གིས་ནི་ལུང་པ་གཅིག་ལ་ཡ་ག་ཅི་འདི་ཅི་ངོ་མ་ཤེས། ཅི་གང་ངོ་མ་ཤེས་རྒྱུ་ཅིག་སླེབས་དུས་ཁ་རོག་ཅི་ཡོད་དེ་རེད། ན་ཡར་མཐོང་མར་མཐོང་ཧ་རེ་ཧོ་རེ་ཡོད་དེ་ར། ད་ཅིག་ཁམས་པའི་སྐད་ནས་སྐྱབས་མེད་ཧ་རེ་ཧོ་རེ་ལབ་དང་ཅིག་ཚ་གི་ཚི་གི་ཆགས་བསྡད་ཡོད། ད་དེ་འདྲ་བྱེད་དུས་ག་ལ་མང་པོ་ཞིག་སྙིང་རྗེ་གཞན་དབང་ལྟ་འདུས་ལ་དུས་ག་ལ་ལུང་པ་འདི་ལ་སྐད་ཡག་པོ་མེད་ནས། ཨ་ནི་ཅིག་རྒྱ་མིའི་ཟ་ཁང་དང་དེ་འདྲ་ལ་ཡ་ལས་ཀ་བྱེད་ག་འགྲོ། ད་རྒྱ་མིའི་ཟ་ཁང་དང་ཟ་ཁང་ཧྥ་རན་ཆི་ཟ་ཁང་མང་པོ་ཅིག་ལ་སོ་སོ་སྐད་མ་ཤེས་གོང་ད་ཟ་ཁང་གང་ལ་བསྡད་མཁན་དེ་ཚོ་ཐུབ་ཚོད་བཏང་བྱས་རྦད་དེ་ལས་ཀ་སྐྱག་པ་ཤོར་ཤོར་སྒུག་བྱས། ཨ་ནི་ཁ་ཤས་རྦད་དེ་ཡིད་ཐང་ཆད། དམིགས་བསལ་གྱི་ང་ཚོ་ད་མི་མང་པོ་ཅིག་ད་དངུལ་སྤྲད་ཅིག་སླེབས་པ་རང་ཕྱི་རྒྱལ་གྱི་ཡ་བཏང་མཁན་མི་དེ་ཚོ་རྦད་དེ་གཉིད་ལམ་བཤད་བྱས། ཨ་མོ་ད་ཁྱོད་རང་ཕར་འགྲོ་བས་ན་གཅིག་ཡོད་རེད་གཉིས་ཡོད་རེད། ང་ཚོའི་ངོས་ནས་ཚང་མ་བཀོད་སྒྲིག་བྱེད་ལ་ཉི་མ་ང་ཚོ་ལས་ད་བཏང་མཁན་དེ་ཚོ་སྐད་ཆ་ད་ག་རང་འདི་རབ་བཤད་བྱས། ད་གཅིག་མགོ་སྐོར་དེ་གས་ཡོད་མ་རེད། གཉིད་ལམ་བཏང་རྒྱུར་ད་ཉི་མའི་སྐོར་གཉིད་ལམ་ཚང་མ་བཏང་རྒྱུ་ན་རྦད་དེ་འབུམ་འབུམ་སྤྲད་བྱས་ད་དུ་བ་སླེབས་ར། ད་དུ་བ་སླེབས་དུས་ག་ནས་ག་ཡོད་རེད་དཀོན་མཆོག་དང་པོ་ཉིད་ལ་ཤོག་གུའི་དཀའ་ངལ། དེ་ནས་ལས་ཀ་རག་དུས་ག་ནས་སྐད་མ་ཤེས་པའི་དཀའ་ངལ། ཅིག་དཀའ་ངལ་རབ་དང་རིམ་པ་མང་པོ་སླེབས་དུས་ག་ནས་མི་སེམས་པ་ཆུང་ཁ་ཤས་ཨ་ནི་རྦད་དེ་ཨ་ནི་དཀའ་ངལ་འཕྲད་བྱས་སོ་སོ་སོ་ད་ཅིག་ཉོ་ཚོང་ཚོང་ཆ་ལ་བཞག་ཨ་ནི་ཁ་ཤས་ཡང་ཨ་རྒྱའི་ལོག་ར་ད་ཨ་རག་འཐུང་བྱས་དེ་ཡར་སོང་བ། ད་འདི་རེ་ཟུང་རེ་ཟུང་ཡོང་གི་རེད། ད་དེ་ཚོ་ཚང་མ་ལོ་ཡང་ང་ཚོ་ཅིག་མི་ཡག་ག་ཡོང་ནའི་རེད། སྡུག་ཡིན་ནའི་ཚང་མ་ལོ་ང་ཚོ་ཤ་རུས་གཅིག་པའི་སྤུན་ཟླ་རེད་བ། བྱས་ཙང་ཁྱེད་རང་ཚོ་འདྲ་བོ་ཞིག་ནས་ད་དུ་བ་སླེབས་དུས་ག་ནས་ཅིག་དངོས་གནས་དཀའ་ངལ་ར་འཕྲད་ཀྱི་འདུག་ཅིག་ཅིག་མ་སྐྱིད་པོ་འགྲོ་འདི་ཡོང་ད་བོད་པ་ཡོད་ས་འདུག་བ་ལ་མང་ཙམ་མང་ཆེ་བོད་པའི་སྤྱི་ཚོགས་དང་མང་འགྲོ་ཕར་ཚུར་གྲོགས་པོ་སྒྲིག་གྲོགས་མོ་སྒྲིག་འཆམ་པོ་བྱས་ཧ་གོ་བྱས་ནས་ཕར་ཚུར་མི་ལུང་པ་སླེབས་དུས་གཅིག་ཕན་གཅིག་གྲོགས་བྱེད་འོ་ར་མ་ཤེས། གཅིག་ངོ་ཤེས་མེད་ད་ཨ་ཀྱེ་ཁོ་ང་ཚོའི་སྐྱེས་དམན་གཅིག་པོ་རེད་པས། ཧ་གོ་མེད། ཁ་ལན་བདུན་པ་རེད་བརྒྱད་པ་རེད་འདི་ཡིན་ས་མ་རེད་ལ་ཡ་ལ་སོགས་པ་འདྲ་བོ་ཡང་། ཨོ་ཡ་ད་འདི་ག་རེ་ང་ཚོ་ཏི་སུའི་སློབ་གྲྭ་གཅིག་པོ་རེད་པས་ག་རེ་གཅིག་ལ་ཡ། ཨོ་ཡ་ཁོ་རེད་ཤ་ཉེ་ད་ཕ་ཡུལ་གཅིག་པོ་རེད། ཁོ་རེད་ཕ་ཡུལ་གཅིག་པོ་རེད། རྒྱ་ཡི་ལ་རྒྱ་ཟ་ཁང་ལས་ཀ་འཚོལ་ཡོད་ལ་ཡ་ལ་སོགས་པ་ཡང་། གཅིག་ང་ཚོ་གཞིས་ཆགས་གཅིག་པོ་ཡིན་པས་རྒྱ་མི་ཟ་ཁང་ལ་ང་ཚོ་ལས་ཀ་འཚོལ་དུས་གཅིག་གཅིག་དང་གཅིག་ཞེན་ཁོག་དང་གཅིག་གཅིག་འཁོན་འཛིན་འདྲ་བོ་ཅིག་བྱས་བྱས་རོགས་པ་བྱས་མ་བྱས་པས་ངོ་མ་ཤེས་རྒྱུ་ལ་ཡ་རོགས་པ་མ་བྱས་ནས་འདི་བྱས་བྱས་བསྡད་པས་ན། ཅིག་ཏུ་རེ་ཟུང་ཁ་ཤས་ཀྱི་སེམས་པ་ཆུང་ཆུང་དང་ངོ་ཚ་ཁྲེལ་གཞུང་། ད་ཅིག་ངོ་ཚ་ཁྲེལ་གཞུང་ལབ་པ་རེད། ད་ངོ་ཚ་ཡང་ཁ་ཤས་སྙིང་རྗེ་ཁ་ཤས་ཡང་གདོང་པ་མཐུག་པོ་འདི་འདྲ་ཡོད་ར། ཉིན་ནས་བས་ཐིག་རེ་འདི་འདྲ་གོ་བ་འགྲོ་ནས་ཡ་མེད་འདི་དཀའ་ངལ་འཕྲད་དགོས་ཡ་ཁོ་ར་ཡོད་མ་རེད། ད་ཡིན་ནའི་རེ་ཟུང་ཁ་ཤས་ཀྱི་དཀའ་ངལ་འདི་མང་པོ་འཕྲད་རྗེས་ནས་སེམས་ཁམས་དཀའ་ངལ་འཕྲད་དེ་ཉིན་འདི་རེ་ཟུང་རེ་ཟུང་ཡོང་གི་འདུག་ལ། གནས་ཚུལ་འདི་འདྲ་ཐུག་གོ་གི་འདུག་ཡ། འདི་གོ་དུས་ག་ནས་ནི་བློ་ཕངས་ཡ་བྱུང་བ། ད་ང་འདྲ་བོ་བྱས་ནས་ང་ཚོ་འདྲ་བོ་བྱས་ནས་ཟ་ཁང་ནང་ལོགས་ལ་ཡ་དཀའ་ལས་བརྒྱབ་བྱས་གཏམ་འདོད་མ་བྱས་ནས། ད་དུ་བ་ལས་ཀ་དང་པོ་དུ་བ་སླེབས་དུས་གཏམ་འདོད་ལབ་དེ་རྩ་བ་ཉིད་ནས་བྱེད་ཡ་ཡོད་མ། ད་ཕྱི་རྒྱལ་སླེབས་དུས་ག་ནས་གཏམ་འདོད་ལབ་དེ་བྱས་ཚར་ན་ཨ་ནི་ཚར་ཚར། ད་དང་ཤོས་རང་དང་ལུང་པ་གཅིག་ལ་སྐད་ཤེས་ཀྱི་མ་བྱས་ར་ཁ་རང་རང་ཁ་འགུལ་སྐྱོད་མ་བཏང་ནས་ཨ་ནི་གཟུགས་པོའི་ལས་ཀ་བྱས་འདི་སྤྲད་རོགས། གཙང་མ་བཟོས། གད་སྙིགས་ལྕགས་ཀྲིན་རོགས་བྱས། གསང་སྤྱོད་འཁྲུ་བ་རྒྱུག་ལྟོ་སྣོད་འཁྲུ་ཡོད། གཅིག་གཅིག་གཅིག་གཉིས་གཉིས་གསུམ་ཙམ་འདི་ཡིན་པར་100%་ནས་100་ཐམ་པ། འོ་དེ་བྱས་ཙང་ཨ་ནི་དམིགས་བསལ་གྱི་འདི་འདི་ལ་ཡ་གཏམ་འདོད་མ་བྱེད་ཟེར་ལ་ཡ། གཏམ་འདོད་བྱས་པ་ཡིན་ན་གལ་སྲིད་སླེབས་ཡ་མ་རེད། ད་ང་ཚོ་འདྲ་བོ་ཞིག་ནས་དེ་སླེབས་རྗེས་ཧ་ལམ་ཨོ་སི་འགྲོ་གི་ཡོད་རེད། དེ་ལས་སོ་སོ་ལག་པ་གཉིས་ལ་དཀའ་ལས་བརྒྱབ་རྗེས་ལྷག་བསམ་རྣམ་དག་ཡུལ་དེ་ནས་ཡུལ་དྲིན་ཁྱོན་ལས་ལས་ཀ་ཧུར་ཐག་པ་དང་བྱས་ཏེ། ད་ཅིག་གཞན་དབང་བཏང་དུས་ཡིན་དུས་ག་ནས་ཅིག་ཕ་ན་ཡིན་ནའི་གཞན་དབང་བཏང་དུས་དེ་ཡང་སོ་སོ་ལས་ཅིག་བསྟུན་དགོས་ཡ་གི་ཅིག་ཕ་ན་ལས་བསྟུན་དགོས་ཡ། སོ་སོ་ལས་ཚུར་བསྟུན་དགོས་ཡ། ཀླད་པ་གཉིས་གཡུག་རྗེས་ ལས་ཀ་བྱེད་དུས་ག་ནས་ཅིག་ཞེ་པོ་ཞེ་པོ་མི་གི་ཅིག་ཧ་ལམ་གྱི་ཅིག་ཐུབ་ཚོད་བཤད་ཡ་ད་འདི་ཧ་ལམ་ག་ལས་ཀ་ད་དང་པོ་ཏོག་ཏེས་དེ་བྱུང་ར། ད་དཔེ་ར་བ་ཅིག་ད་ངས་སྒྲུང་ཆུང་ཆུང་ཅིག་བཤད་འོ་ར་ཁྱོད་ཚོ་ལ། ད་སྔོན་མ་སྔོན་མ་ད་ང་ཚོ་རྒྱ་གར་ལ་ཡིན་ན་བུ་བུ་མོ་ལ་ཡི་དགའ་བོ་འཁྲབ་ཡ་འདི་ལུགས་སྲོལ་ཡོད་ར་ཡ། ད་ཡིན་ནའི་ཕྱི་རྒྱལ་ལ་ཡ་དཀོན་མཆོག་གསུམ་བུ་དང་བུ། བུ་མོ་དང་བུ་མོ་ལ་འདི་དགའ་བོ་འཁྲབ། ད་སྙིང་རྗེ་ང་ཚོ་དང་པོ་དེ་སླེབས་དུས་ཤ་ཚ་དཀར་པོ་ར་བྱས་ཨ་ནི་གཟུགས་པོ་དེ་ཚོ་ད་སྙིང་རྗེ་ཤུགས་ལས་དོ་ལེན་དེ་གས་བྱེད་མྱོང་ཡོད་མ་ར། སློབ་གྲྭ་དུ་བ་ལས་ཀ་ཆུང་ཆུང་ར་བྱས། ད་བ་སླེབས་དུས་གོ་ནས་སྔོན་མ་ང་2FL་གི་ཟ་ཁང་ཞིག་འདུག་ཡ། ད་ལི་པ་ནན་ཟ་ཁང་ཅིག་ལ་ལས་ཀ་རག་སོང་། ཨ་ནི་བོད་པའི་ང་ངོ་ཤེས་རྒྱུ་ཅིག་ལས་ཀ་རག་ང་ད་སྐོར་བྱས་སོང་། ཕ་གིའི་ཕར་སླེབས་དུས་གོ་ན་ཐ་ལིང་བརྩིགས་བཞག་ཕ་སི་མིན་ཁང་པ་ལངས་རྒྱུ་རོ་གཅིག་ཁྲུས་དེ་ཐ་ལིང་ཁྲུས། ཨ་ནི་ཐ་ལིང་པ་རུ་ནས་ཕ་ཝེ་ཊར་གདོང་པ་མ་མཐོང་ཡ་བྱོས་བ་བས། ཐ་ལིང་བརྩིགས་ཡ་མང་དྲགས་ན་ཨ་ནི་ཐ་ལིང་དེ་ཚོ་ཚང་མ་ལོ་ཁོ་ཚོ་གི་སོ་སོ་བ་དམ་གི་བཟོ་རྒྱུ་དང་ཁྲག་ག་སོ། ཨ་ནི་སྙིང་རྗེ་དཀའ་ལས་ཁག་དུས་ལག་པ་དཀའ་ལས་ཁག་དཔུང་པ་གཡུག་ཨ་ཅེ་ད་རྐུབ་གཡུག་གོ་ཁྱི་དོ། རྐུབ་གཡུག་དུས་ག་ན་ཉི་མ་གཅིག་ཟ་ཁང་ལས་ཀ་བྱེད་མཁན་གཅིག་གིས་ངའི་རྐུབ་ལ་ཡ་ཕར་ལ་གཞུས་སོང་། ང་རླུང་ཟེར་ད་ཁྱེད་ཤིང་གོ་མར་ད་ཅིག་རླུང་ཟེར་ད། And hello, what the hell are you doing? Why you touch my? ཅེས་ད་ཨིན་ཇི་སྐད་ཆག་ཀྱོག་ཅིག་ཞུ་ང་ར་ཡིན་གོ་ཅོ། ངའི་སེམས་པ་ཞུས་སམ་ད་རྗེས་ལ་ཡ་ཕ་ན་མི་ཨིན་ཇི་ཆག་ཀྱོག་ཅིག་ཁོ་ཚོས་ལས་ཟེར་ད་ཕལ་ཆེར་ཁྱོད་རང་ཕོ་ཆེ་འདུ་བ་ལ་ཡ་སྨྱོ་ཚུབ་ཚུབ་འདི་འདི་མང་པོ་རེད། ད་ཐུབ་ཚོད་དམིགས་བསལ་མར་ད་ཅིག་ཡོད་ཨ། ད་འདི་གལ་དགུ་ཅིག་ཡོད་ས་མ་རེད། འདི་ལ་འགྲོ་ས་རེད་བསམ་ཡ་ཅོ། ཐུབ་ཚོད་བཤད་སྟངས་ཅོ་ར་ཅིག་ཨོང་ཡོད་འདི་ལ་སོགས་པར་ལབ་ཡོད་ད། ཨ་ནི་ཉི་མ་ཅིག་འདི་ས་ཨ་ནི་ལམ་སང་ཟ་ཁང་སྦྱིན་བདག་དུ་མ་སླེབས་སོང་ཡ། ད་དེ་དུས་ངས་ཨིན་ཇི་སྐད་བཤད་པ་རོ་ཡང་ཁྱིམ་ད། འདུ་བ་གི་ད་ཚིག་དེ་ཏེས་ཅིག་སྡུག་ཅག་རོ་ལ་ད་ཧྥང་སེ་ནང་ལ་ད་འདི་ལ་བར་ད་ག་རེ་ཚིག་དེ་ད་བེད་སྤྱོད་བཏང་ཤེས་ནས་ཁྱོད་ཀྱི་གོ་ན་ག་ལ་ཡོད་ན་ཧ་གོ་མེད་ར། ཁོ་ད་ཅིག་སྡུག་ཅག་ཞིག་རེད་ཤག་ང་སླེབས་ད་ལམ་སང་ལ་ངས་ཁོ་ལ་འདི་བྱས་ད་ཁོ་ང་ལ་ད་ང་རང་སྙིང་རྗེ་སྐད་ཆ་བཤད་ས་མེད། ཐ་ལིང་གི་ཐང་ཆད་བཅུག་སྟོབས་ནོན་ནི་དེ་འདི་སླེབས་འདུག་པ། ད་སླེབས་འདུག་ཨ་ད་བསམ་སོང་ཡ། དཀོན་མཆོག་གསུམ། ད་ཕལ་ཆེར་ངའི་ལས་ཀའི་མིང་འདི་ཡིན་ས་རེད་བསམ་སོང་། ཨ་ཤེ་ལ་ར་ང་རང་གེམ་གྱེན་ག་སྐད་དེ་ཤིང་གི་མ་ཤུག་ད་ག་ལབ་ནས་གེམ་གྱེན་དེ་རོ། ཨ་ལེ་ཁ་ཤས་ད་ཚིག་སྡུག་རིང་ཡིན་ཚད་ལག་པོ་ཡོད་ས་ར། དུས་དུས་ག་ནས་ཁོ་རང་ཚོ་ད་འཇོག་ལངས་ས་མ་ར། ང་ཚོ་ལ་འཇོག་ལངས་དེ་འཇོག་ད་སྐད་མ་ཤེས། ད་ཟ་ཁང་འདི་ན་ལོ་རེ་དཀའ་ལས་ད་ཁག་པོ་འདུག་ལ་ཅེ་ད་ཞེ་རམ་དེ་མི་འཇོག་སྐོར་ཅིག་སླེབས་སོང་བསམ་ཡིན་ཟེར། ད་ཁུ་འདུག་ཨ་ནི་དཀོན་མཆོག་གསུམ། དཀའ་ལས་ཁ་ད་མ་ཁ་ཁ་ལག་བཏང་ཡག་གི་དུས་ཚོད་ལ་ཡ་ཁ་ལག་ཟ་ཡག་གི་འདོད་པ་མི་འདུག་ད་ཨ་འདི་གི་དཀའ་ངལ་འཕྲད་སོང་བ་ཡ། དྲང་པོ་བཤད་པ་ར། ད་འདི་རྫུན་མིན་ད། ང་རྗེས་ལ་ཟ་ཁང་སྦྱིན་བདག་དེ་ལས་སོ། Hey, you come here འགྲོ་ཞིག་ལོས་ཟེར། ཁོས་ཟ་ཁང་སྦྱིན་བདག་དེ་ཨིན་ཇི་ཏེས་རྒྱག་པ་རེད། You come here, you go and wash the toilet, somebody has got a problem in toilet ལབ་སོང་ལ། ཨིན་ཇི་རྒྱག་པ་དེ་སོང་ད་སྙིང་རྗེ་འདྲི་སུ་ཨིན་ཇི་ར་ཞིའུ་ཞིའུ་ཁོ་ཞིའུ་ཨེག་སེལ་ཞིའུ་ལོ་ཅིག་འགྲམ་ཕེབས་འགྲོ་དུས་ཁོ་ནས། ཨ་ནི་མི་གསང་སྤྱོད་དུ་འགོ་འདོན་པ་ཏག་ཏག་ཏག་ལ་དུས་ནང་ལོགས་ནས་ཡ་ཆོད་ན་ནང་ལོགས་ནས་ད་ཧྥ་རན་ཆི་སྐད་ནང་ལ་འདི་ལས་ཟེར་སི་གི་ལས་སུ་ཡིན་ཟེར་ཉོ་ཀོ་པ། ད་ངེད་ལ་སྙིང་རྗེ། I'm staff member ཟེར་ལབ་ཅིག་ལམ་སང་མ་གཅིག་ལས་སུ་རོགས་གཅིག་ལས་ད་རྡོག་རྡོག་འདི་ལ་ད་མོས། Eh monsieur, tu es malade, pourquoi tu parles n'importe quoi? Tu comprends rien tout, ça va, ça va par la tête འགྲོ་ལན་ཟེར་ད། ད་ངེད་ལ་འབའ། Madam, what's your problem? I'm here, everybody is, what's your problem, madam? I'm just coming here washing toilet. The toilet is blocked or is there something outside ལབ་ཅིག་པ། I will clean very well, madam, don't worry ལབ་ཅིག་པ། ཁ་ཉིན་དུ་མེ་ཌམ་འདི་མགོ་ན་ལི་ག་ག་ར་ག་ར་བྱེད་ན་བསམ་སོང་ར། ལམ་སང་འདི་ནས་ངའི་རོགས་པ་གཞན་པའི་འདུག་སེ་སླེབས་སོང་། རོགས་པ་གཞན་པའི་འདུག་སེ་སླེབས་ཅིག་འདིར་ད་ཁ་ཨ་ནི་ཤྲི་ལང་ཀ་འགྲོ་ཡོད་རེད། ད་ཤྲི་ལང་ཀ་ཅིག་ཨིན་ཇི་ཤེས་ཀྱི་ཡོད་རེད། ཁོ་ཐུག་མ་སོང་། ནོ་ཅེ་ཀྲུ་ཉེ་རེད། ངའི་རོགས་པ་རྒན་པ་ད་རྦད་དེ་གང་ལྟར་ད་ཟ་ཁང་འདི་མིང་ནོར་ར་ལབ་དགོས་རེད། ད་2FL་རྩ་ལ་ཡོད་རེད། ཧོབ་ད་ཟེར་ད་ཁོ་ཚོས་འདིར་ཆུ་ག་མ་ཆུ་ཧྥེ་ཁོ་ཨ་འགྲོ་ད་ཅིག་ཡོད་ར། ངེད་ལ། Sir, what's here? Everybody is, what's your problem? You are, I'm, he is, this one is. ཕུ་ནུ་ང་ཚོ་གི་ད་ཟ་ཁང་ནང་ལོ་རྙོག་དྲ་ལོན་འདུག་ཁོ་ནས་ལས་རོགས་མི། པ་ལགས་སྦྱིན་བདག་ཐོག་ཏུ་ཡོད་ར། ད་རྗེ་ཁོང་གྲོགས་ཆོར་ཁོ་རྦད་དེ་བླེ་ཛར་ཞིག་ཁོ་ལ་ཟ་ཁང་ཧྥང་སེ་ཟ་ཁང་དུ་གཅིག་ལས་གཅིག་རྫིག་གོ་ར། ད་ག་ཅིག་གུ་ཅོ་ཞེ་ར་ཡོང་དེ་དུག་ལོག་ཚང་མ་དཀར་པོ་ར་གཅིག་རྒྱུག་ལས་སུ་ར། Hey, what's your problem ལ་ཟེར་ར། Madam, you don't worry ལ། ད he is a big ལམ་སང་ངས་དངོས་གནས་བརྗོད་ངས་སི་རི་ཡས་ལ། He is big, here everybody small, is a big, you can't believe, you can talk with me. ང་ད་ནམ་རྒྱུན་ཁོར་ཚན་ལག་པ་གསང་སྤྱོད་འཁྲུ་ཡག་གི་ཕང་ཐོག་ཐོག་ཚོ་ཉན་དེ་དེ་ཡིན་པ། ལམ་སང་ཁོ་ཚོ་པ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 ་ལ་སོ། ལམ་སང་ཤྲི་ལང་ཀ་ཞིག་སླེབས་སོང་ཡ། ཁོ་ད་ལ་སོ་ཁོ་གི་ཌའི་རེག་ཊར་དེ་བ་ཚེ་ཁོ་གཉིས་ལ་སོ། You go and ལ་སོ་ར། ད་ཨིན་ཇི་དེ་ཚོ་ཧམ་པོ་ཚ་བོ་དང་ཨིན་ཇི་སྐད་ཤེས་ཀྱི་ལ། དེ་རྗེས་ལ་ཁོ་ཁྱེད་ལམ་དེ་what what ལ། ལམ་སང་ཤྲི་ལང་ཀ་དེ་ཨིན་ཇི་ཨོ་སྐད། ཤྲི་ལང་ཀ་དེ་རྣོ་ལྕགས་འཁྲུ་མཁན་རེད། ཡང་ཁོ་རང་ལུང་པ་ལ་ཡང་ཅིག་ཌོག་ཊར་ཡིན་ལ་ཡ་ཞོར་ད། ཉན་ལམ་པ་ཨ་ན་ལ་ཡིན་པ། What's your problem when we are washing plate? Every somebody they hit our boobs ལ་ཡིན་པ། Hit they here and they say one day I'm angry ལ། Then he hit here ལ། So I'm very angry ལ་ཡིན་པ། He there, he like, he don't like girl, he like boys. That's why he touch your body. So that's why I'm angry ལ། That's why I told that, he told me that you are, yes, I thought that the position of my job is, that's why here everybody is not, Anna, are you long time ལ་བྱས་པ། ད་ཁོ་ལ་ཟེར་ལ་ཟེར། What are you talking about? This is not bit, this is not good words ལ་ཟེར། You have not right to speak in this our front of the restaurant ལ་ཟེར། ཨ་ན་དེ་ཕི་གི་ཨ་ན་ཚང་མ་རྒྱལ་མི་རྒྱལ་ཡ་ཆོག་ཆོབ་ལ་ཡ་ཆོག་ འདིའི་རྗེས་ལ་ཡ་ཟ་ཁང་གི་སྦྱིན་བདག་འདི་ང་ལ་ཟེར། What's your ད་འདིར་ཟེར། What's your problem? Quel est ton problème? ལ་ཟེར། Non, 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 parce que mon coach travaille ici ལབ་ཡིན་པ། Parce que monsieur le touché là, après je suis fâché parce que je comprends rien du tout ལབ་བྱས། ད་ངེད་ལ་ང་དཔེ་དཀའ་ལས་ཁག་འདུག་ཨ་ནི་ངས་འདི་བྱེད་དུས་ག་ནས་ལུགས་ཨ་ནི་བྱས་ཙང་ཟ་ཁང་ནང་ལོགས་འདི་གང་ལ་ཀྱེ་མ་ཁོ་ལ་ཉིན་མོ་ཁོ་ལ་ཡ་ཟླ་བ་གཅིག་གི་ཆད་པ་བཏང་རེད། ཟ་ཁང་ནས་མར་ཐོན་བཅུག་ཁོས་ཟླ་བ་གཅིག་གི་གླ་ཆ་དེ་ང་ལ་སྤྲད་ཨ་འདྲས་བྱས་རེད། ད་གོ་ཚོད་པ་ནི་དེ་འདྲས་ཡོད་རེད་ལ། དེ་རྗེས་ང་ཡོད་ཉོབ་ཟེར་ཁོང་ཚོ་གསུམ་ངས་ངོ་ཤེས་ཀྱི་ཡོད། ད་དཔེ་དཀའ་ལས་འདུག་ལབ་པ། ད་ཁྱོད་རང་གཅིག་བྱེད་ས་ནས་མེད་ཙང་ཟ་ཁང་ནང་ལོགས་ལ་ཡ་གསང་སྤྱོད་འཁྲུ་ཡ་ཡོད་ཚད་དེ་མི་ལ་འཕུར་ཆ་ཡིན་པ། དམར་མོ་འདྲ་ཆགས་སོང་ར། ཨ་ནི་ནས་ངོ་ཅི་ར་སོང་། ཉིན་མོ་15་རྗེས་ལ་ཡ་ཟླ་བ་3་རྒྱ་གར་གུང་སེང་འགྲོ་ཚུལ་ལས་ལྷོད་ལྷོད་བྱས་ནས་བསྡད་དེ། ད་ཡ་འདི་ག་རེ་བྱས་ན་ལོ་ཆུང་ཆུང་ཁྱེད་རང་ཚོ་ང་ལ་བྱུང་རྒྱུ་གནས་ཚུལ་དེ་འདྲས་བཤད་ཡིན་ར། ད་ཐུབ་ཚོད་དང་འདི་གི་བྱེད་དགོས་ཡོད་མ་རེད། དེ་ཅང་བཤད་ཁ་སང་བཤད་གོ་མ་ཚོད་ནི་གོ་ཚོད་ཉེ་ལ་སྐད་བཤད་བྱས་ན་སྐྱིད་པོ་ཡོང་གི་ར། རེད་མ་རེད། ད་སྒྲུང་འདི་ཆོ་ཡོད་ན་མེད་ན་ཡིན་ནའི་སེམས་གཏིང་སྐད་ཆ་འདི་དངོས་གནས་བྱུང་རྒྱུ་ར། ད་སྐད་གྲགས་དེ་བཞག་ར། ད་འདི་2011་བར་དུ་བ་ལ་ཀྲུའུ་ཨེཕ་ཨེལ་ཐུན་སྐད་གྲགས་ཞེ་པོ་བཞག་ར། ད་འདི་དངོས་གནས་ལྟད་མོ་བཟོས་ཡོད་ན་ད་ཧང་སང་ཡ་རེད་ལ་བཞག་བྱས་ཙང་རྣམ་པ་ཚོ་ད་དུས་གསུམ་བདེ་ལེགས། ཨ་ནི་སྐུ་གསུང་ཐུགས་ཅག་གནང་དགོས། མཇལ་མཇལ་ཡང་ནང་ལོགས་ལ་ཡ་ཚལ་ཁོལ་དེ་དུ་བ་དཀྲུག་དཀྲུག་བཏང་ག་འགྲོ་ཡིན་ད། A few moments ཧོབ་ཏ་ནང་later. ལོགས་ལ་ཡ་ཡང་དེ་ལས་ཀ་འདྲ་བོ་ཞིག་འདི་ཐབ་ཀ་ལ་ཡ་ཁ་ཤས་བཞག་བཞག་ར། དོ་ཚོ་འགྲོ་ད་ཅ་ལག་དོ་ཚོ་ཡང་མ་སྟོན་ཡ་དོ་ཚོ་སྟོན་ག་ཕྱིན་རྗེས་སྐད་ཆ་ཁ་ཐུག་འདུག་བྱས་ནས་ཇུས་ཐེ་ཐུབ་མ་སོང་ར། ད་གཙོ་བོ་ངས་ག་ལབ་དགོས་རེད་ལབ་ཡིན་ན། ད་ང་ཚོ་དུ་བ་ལ་བོད་པ་ལོ་ཆུང་ཆུང་དོ་ཚོ་སླེབས་དུས་ག་ནས་སྙིང་རྗེ། ཁ་སང་ང་ལོག་ཅིག་བཏང་ཡིན་ཡ། ལོག་འདིའི་ནང་ལོགས་ལ་ད་ལྟ་ཚེ་རིང་ལ། ཚེ་རིང་རེད། ད་གོང་དུ་ཐུག་སྟེ་ཁོ་རང་མིང་ནོར་འགྲོ་འདུག་ད་སྤྱིར་བཏང་སྐད་གྲགས་ཆེན་པོ་ར་བྱོས་རེད་དོ། པེ་རེས་ལ་ཡ་ལོག་འགྲོ་བཟོས་སྙིང་རྗེ། དཔེ་དེ་སྐད་འབོད་དང་དོ་ཚོ་ག་དུས་ནས་ཏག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 ་འགྲོ། མོ་རང་གི་ལོག་དེ་ལྟ་དུས་ག་ལ་མོ་རང་གི་སྐད་ཆ་བསམ་པ་སྐྱོ་པོ་ཅིག་ལབ་གི་འདུག་ལོ་ཆུང་ཆུང་ཅིག་འདུག་བྱས་ནས་རང་སྲོག་བཅད་རེད། རང་སྲོག་བཅད་དུས་ག་ནས་མོ་རང་སྙིང་རྗེ་སྐད་ཆ་ག་འདྲ་ཡག་པོ་ལབ་གི་འདུག་ཅིག་སོ་སོ་སྤུན་ཀྱག་ཡིན་བསམ་བྱས་ཤོག་བི་ཌིའོ་ནང་བླུགས་མིན་ན་སྐད་ཆ་དེ་འདྲ་དངོས་གནས་བྱང་ཆུབ་སེམས་དཔའི་སྐད་ཆ་རང་རེད། ད་ང་ཡིན་ནའི་དེ་ལ་ཡང་དངོས་གནས་ཧང་སང་ཡང་དགའ་སོ་ཡ་ཅིག་མོ་རང་གི་སེམས་པ་བཟང་པོ་ཡོད་པ་ཞིག་ད་འདི་100%་རེད་ཤག་དེ་འདྲའི་ལབ་མཁན་ཧ་ཅང་གི་ད་ཁ་ཤས་བསམ་ནས་ལབ་ཐུབ་མ་རེད། དཔེ་མི་སྲིད་ཡག་པོ་རེད་ར། དངོས་གནས་ད་ག་རང་རེད། ཅིག་ལོ་ཆུང་ཆུང་དེ་འདྲ་ཞིག་སུ་ཡིན་པས་ནས་ད་མང་པོ་ཅིག་དེང་སང་ངོ་དེབ་ནང་ལ་སྐད་བཤད་དགོས་རེད། ཡུ་ཊུབ་པ་སྟོབས་ན་བདམས་ཡོད་རེད། སྐད་བཤད་དགོས་རེད། ང་ཚོ་བོད་པ་ནི་ཡུ་ཊུབ་ནང་ལ་གཅིག་གཅིག་ཕར་ཚུར་རོགས་པ་བྱས་ད་ཧ་གོ་ད་མི་མཐོང་ས་ལ་ག་ཚོད་ག་ཚོད་རོགས་པ་བྱེད་ཐུབ་དགོས་རེད། ཡིན་ནའི་ང་ཚོ་ཕྱིའི་ལུང་པ་སླེབས་དུས་ག་ནས་ཨ་ནི་གཅིག་སོ་སོ་བོད་རིགས་གཅིག་པུ་ལ་ཡ་སོ་སོ་མི་རིགས་གཅིག་པུ་སྤུན་ཀྱག་རང་གཅིག་གི་འདུ་ཤེས་བཞག་བྱས་གཅིག་གཅིག་ཕན་གཅིག་གྲོགས་རོགས་བྱས། ད་ང་རང་གྲོགས་གཅིག་པུ་ནས་ད་གཅིག་ད་ལྟ་ཁ་དེ་ཏོག་ཀོ་བཤད་ག་ཅིག་ར་མི་དང་ཚེ་ཁྱོད་ག་རེ་བྱས་བྱས་ཁྱོད་ང་རང་འཇོན་ཚད་དཔག་ཚོད་ད་ད་དུང་དུ་རོགས་པ་ཞེ་པོ་བྱེད་མྱོང་ཡོད་ཡ། གཅིག་དཔལ་འབྱོར་ཐོག་ནས་རོགས་པ་ཆུང་ཚུལ་ཆུང་ཚུལ་དེ་འདྲ་མི་ལ་ལམ་སྟོན་བྱ་བྱ་འདི་ཁ་ཡོད་ལག་ཡོད། ད་དེ་ཚོ་ངས་ཁོ་ལ་བྱས་ཡིན། ངས་མོ་ལ་བྱས་ཡིན། ཕ་གིར་བྱས་ཡིན། དེར་བྱས་ཡིན། ཚུར་བྱས་ཡིན། ཕར་བྱས་ཡིན། མང་པོ་བཤད་བསྡད་ན་གཅིག་ཡུལ་འགྲོ་བ་ཅིག་ལ་འགྱུར་དགོས་རེད་བ། བཤད་མོ་ཅིག་ཡིན་ན་འདི་ང་ཚོ་ང་གཅིག་པོ་མ་རེད། ད་ང་དང་མ་འདྲ་བ་བོད་པ་ག་ཚད་ཀྱི་རོགས་པ་བྱེད་དགོས་རེད། ད་ཡིན་གཅིག་མིན་གཅིག་བྱེད་སྒོ་ཚང་མ་སྟོན་དགོས་ཡ་ཟེར་མཁན་ཡོད་མ་རེད། འོ་འདི་ཞུ་ཡ་ཡིན་ར། གཉིས་པོ་དེ་ལ་ཡ་ཨ་ནི་རྣམ་པ་ཚོ་ད་ལོ་ཆུང་ཆུང་དེ་འདི་དུ་བ་སླེབས་དུས་ག་ནས་ང་ཚོ་ངོས་ནས་བདག་པོ་རྒྱག་ཧང་སང་གལ་ཆེན་པོ་རེད། ད་ང་ཚོའི་མི་རབས་མང་པོ་ཅིག་བོད་མི་དཔེ་དེ་ས་ཡ་6་ཡོད་ལ་ནི་ས་ཡ་2་དང་ལྷག་ཙམ་རྒྱ་མིས་འདུག་བྱས་མེད་པ་བཟོས་རེད། ཨ་ནི་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ད་སྡུག་ཤོས་དེ་ལས་སྤུ་གུ་མ་སྐྱེས་ནས་བསྡད་འདུག་བ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཉི་མ་ང་དང་ངའི་ཨ་ཅེ་ཁ་ཐུག་དུས་ག་ནས་ཨ་ཅེ་ང་ལས་ད་ལོ་ཆུང་བ་འདྲ་བོ་ཞིག་རེད་བ། ཡང་ང་རང་ད་ལོ་རྒན་པ་ཞེ་པོ་འདི་ཁྱེད་མ་ད་ང་གཉིས་པོ་རྒས་ད་དེ་འདྲའི་རབ་ཅིག་རེད། ང་ཚོ་བོད་ནས་སླེབས་རྒྱུ་ཡིན་དུས་ག་ནས་ད་ཅིག་སྐྱེ་ལོ་སྐྱེ་ཚད་དེ་བཤད་ཡོད་རེད། ཟླ་བ་ལོ་དེ་བཤད་ཡོད་རེད། དེ་ལ་ཟླ་བ་ད་ཚེས་གྲངས་དེ་ཚོ་ང་ཚོ་ཏག་ཏག་རེ་བཤད་ཟེར་གྱི་ཡོད་མ་རེད། གནམ་གཤིས་ད་དེ་འདྲའི་ཐད་ནས་ཕ་མ་དེ་ག་དུས་སྐྱེས་ར་རང་སྐྱེས་དུས་ག་ནས་ཨ་ནི་གང་གར་ས་གང་རེད་ཅིག་ཨ་ནི་ཆད་རེད་གང་མ་རྒྱབ་ཟེར་ཉན་ལབ་དུས་ཨ་ནི་ཡང་ལོ་གོ་ཚུལ་མི་འདུག་ད་དེ་ཚོ་ཉེན་ཁ་ཆེན་པོ་ཞིག་མ་རེད། གཙོ་སྡེ་པ་དང་པོ་ཡོང་འགྲོ་གི་ར། ད་འདི་རེད། ཨ་ནི་འོང་དེ་བྱེད་དུས་ག་ནས་ང་རང་ཚོ་ངའི་སྐྱེ་དམན་འདྲ་བོ་དེ་སླེབས་དུས་ནས་ངས་ད་མགྱོགས་སུ་མགྱོགས་སུ་ལོ་ཆུང་དུས་ག་ནས་སྤུ་གུ་ནང་ཚོ་སྐྱེ་བཞག་པ་ཡིན་ན་ག་རེ་ནས་འདུག་བྱས་ད་མང་པོ་ཅིག་ད་སྙིང་རྗེ་ག་ལ་བོར་ཕྱི་རྒྱལ་ལ་ཡ་ལས་ཀའི་དུས་ཚོད་མ་རག་ཡང་དགའ་རོགས་གཅིག་ཆ་གཉིས་ཆ་འཕྲོད་ཚང་མ་ཏག་ཏག་ར་ཅིག་མ་བསྡད་པ་བྱས་ན་ཁ་ཤས་སྤུ་གུ་མ་སྐྱེས་ནས་བསྡད་འདུག་བ། སྤུ་གུ་མ་སྐྱེས་རྒྱུན་རིང་པོ་ཞེ་པོ་བསྡད། ཨ་ནི་རྗེས་ལ་བྲེལ་བ་འཚུབ་འཚུབ་དཔལ་འབྱོར་དང་ཚོ་ཡག་པོ་ཞིག་འདུག་ག་ན་སྤུ་གུ་ད་ཅིག་སྤུ་གུ་གི་ད་སྤུ་གུ་བཟོ་ཡག་གི་དུས་ཚོད་དེ་ལ་ཡ་ད་ཅིག་བྱ་བ་ག་ལ་འགྲོ་དུས་ག་ནས་ཨ་ནི་ལས་ཀ་མ་བྱེད་པ་བྱས་ཨ་ནི་དཀའ་ལས་ཁག་པོ་ཞིག་ཆགས་ནས་སེམས་སྡུག་འདྲ་བོ་ཆགས། སེམས་སྡུག་ག་ལ་སེམས་སྡུག་ཆགས། སེམས་སྡུག་ག་སེམས་སྡུག་ཆགས། སྤུ་གུ་མ་སྐྱེས་ཉེ་ད་ངས་འདི་ད་འདི་རེད་ཟེར་འདི་ང་དམིགས་བསལ་གྱི་ལབ་ཡ་མེད་ར། འདི་ངས་མང་པོ་ཞིག་ད་ང་རང་འདུག་སེ་ད་ཚོར་གི་འདུག་ཡ། ད་ཡིན་པ་ཡིན་ནས་ད་ཁྱེད་རང་ཚོ་འདྲ་བོ་ཞིག་ཡིན་ནས་ད་ལོ་ཆུང་ཆུང་སྐབས་དུ་བ་ནས་ལས་ཀ་དེ་ཚོ་འཚོལ་བ་ད་ཞེ་པོ་ཕྱི་རྒྱལ་སླེབས་དུས་ག་ནས་ཞེ་པོ་ཅིག་ལོ་ཆུང་ཆུང་སླེབས་མ་ད་ཧ་ལམ་གྱི་འཐུས་ཤོར་ཐེབས་ཚར་རེད། ཁྱེད་རང་གི་སློབ་སྦྱོང་དེ་ཚོ་ཚང་མ་རྒྱ་གར་ལ་བྱས་པ་ཡིན་ནས་ད་དེ་ལ་ཡ་ཁྱེད་རང་ལམ་སང་ལམ་སང་བོད་པའི་བུ་མོ་འདྲ་བོ་ལོ་ཆུང་ཆུང་འདྲ་བོ་ཐུག་ཅིག་ར་ལྟ་བ་ར་ཐུག་གི་འདུག་ས་ལ་ཇོ་རུ་པ་བཟའ་ཚང་འགྲིག་མ་འགྲིག་ལ་དེ་ཡོང་སྲིད་པ་ར། ད་ཅིག་གིས་སོ་ལ་མ་སོ་ནས་ཁྱད་པར་ཡོད་རེད། མཛུབ་གུ་ལ་མ་སོ་ནས་ཁྱད་པར་མི་ལ་ནོར་འཁྲུལ་མེད་ཤིང་ལ་འཛེམ་མེད་ད་ཡོང་སྲིད་པ་གཅིག་གཉིས། ད་ཨིན་ཇི་གླེང་ཤེས་པས་ད་རྒྱ་ད་ཧྥ་རན་སི་ལྟ་བུ་ཡིན་ན་60%་ནས་60་གང་དུ་བ་ན་དཔེ་དེ་ད་ཁ་ཁ་བྱེད་ཉེར་ད་ཚང་མ་ལོ་དཔེ་རང་གཅེས་འཛིན་དེ་ཤུགས་ཆེ་དྲགས་ནས་ང་རེད་ང་ལབ་དུས་ག་ནས་ཁོ་ཚོ་ཅིག་ཆང་ས་ལས་ཞུ་ཞུ་དོ་ཀོན་ཊེག་འགྲོ་དེ་ང་འགྲོ་བཞིན་པའི་ད་ཉི་མ་ཆང་ས་ལས་ད་འདི་ལ་ད་ཁྱེད་རང་གི་ཆང་ས་དེ་ག་རེའི་ཀོན་ཊེག་ཡིན་འགྲོ་ང་ལབ་སི་ཌི་ཨི་ད་ད་ཧྥ་རན་ཆི་ནང་ལས་ཀ་སི་ཌི་ཨི་སི་ཌི་ཌི་ཅིག་ཡོད་རེད། དེ་རེད་མེད་མང་པོ་ལ་ཞོ་ད་སི་ཌི་ཨི་རེད། ད་ལས་ད་ང་ཚོ་སྐད་ཆའི་ལུས་ཅིག་རེད་བ། ད་སོ་སོ་སྐྱེ་དམན་དེ་ལ་ཡ་ཀུན་སྤྱོད་ག་རེ་བྱས་ནས་མ་བྱས་ནས་བོད་ནས་སླེབས་རྒྱུ་རེད། ད་ལྟ་བར་དུ་སོ་སོ་སྐྱེ་དམན་ལ་ལྷག་ག་ཡོད་མ་རེད། ད་དྲང་པོ་བཤད་ན་ཕྱོགས་གཅིག་ནས་ཅིག་སྐྱེ་དམན་གྱི་ སྐྱེ་དམན་སུ་ཡིན་པ་ཡིན་ནའི་ཡག་པོ་རེད། ང་རང་སྐྱེ་དམན་ག་དུས་ཡིན་ནའི་ད་གུས་བརྩི་ལེན་ཡིན། དྲང་པོ་བཤད་ན་ཡག་ཐག་ཆོད་ཡོད། བཤད་དགོས་ཡ་ཁོ་རང་མེད། སྐྱེ་དམན་སྤུ་གུ་སོ་སོའི་ནང་མི་ཚང་མ་ལ་ཧ་གོ་ཡོད། ཡག་ཐག་ཆོད་ཡོད། དེ་ཡི་ཞུ་ལ་འོང་ད་འདི་ནང་བཞིན་མང་པོ་ཞིག་སྐྱེ་དམན་འདི་ནང་བཞིན་ཡོད་ཀྱི་རེད་བ། ད་ཡིན་ནའི་བཟའ་ཚང་ཁ་ཁ་ཆགས་ཅིག་བྱས་ད་ཡིན་ནའི་ལོ་ཆུང་ཆུང་དེ་ཚོ་དུས་ཚོད་འཕྲོ་བརླག་མ་བཏང་བྱས་ཆང་ས་དེ་ཚོ་ཕ་ཊ་ཕ་ཊ་ལབ་ད་རྒྱ་གར་སྐད་ནང་ཕ་ཊ་ཕ་ཊ་ཨའི་ཀམ་ཀ་རོ་ལབ་ད་ལས་ཀ་བྱས་སྤུ་གུ་དེ་ཚོ་སྟོན། ཕར་ལོ་ཆུང་དུས་ཀ་ནས་གཟུགས་པོ་ལ་ཤུགས་ཡོད་རེད། ནུས་པ་ཡོད་རེད། དུས་ཚོད་ཡོད་རེད། སྟོན། དཔལ་འབྱོར་ཏོག་ཙམ་མེད་ན་གལ་མ་རེད། གཞུང་གི་ཐོབ་ཐང་ཞུ་ཐུབ་པ་ནས་ཏོག་ཙམ་ཏོག་ཙམ་ཕར་ཞུས་བྱས་དེ་ཚོ་མཉམ་དུ་མཐུད་འགྲོ་གི་རེད་བ། གལ་ཆེ་ཤོས་དེ་ད་དཀོན་མཆོག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་དུས་ཚོད་ལ་སྤུ་གུ་མ་སྐྱེས་སྤུ་གུ་མ་སྐྱེས། ཨ་ནི་རྡོ་བ་བུ་མོ་ཁ་ཤས་སྙིང་རྗེ་མོ་འདྲ་བུ་ཁ་ཤས་རྫིག་པོ་ར་བྱས་ཨ་ནི་དགའ་རོགས་གཅིག་གཉིས་ཟེར་བ་རག་ར་ཕར་བྱེད་པ་ལོ་ཚུར་བྱེད་པ་ལོ་ཡང་བུ་མོ་དེ་ཚུར་བྱེད་པ་ལོ་ཡང་རྒྱུན་རིང་པོ་སྤུ་གུ་ར་ཨ་ནི་ཁྱེད་རང་རྒྱུ་དཔལ་འབྱོར་ཞེ་པོ་བསགས་པ་ཡིན་ན་ཆོག་ས་གལ་མ་རེད། ཡང་མིན་ཁྱེད་རང་སྤུན་ཀྱག་ཁྱེར་འགྲོ་ཡང་མིན་གཞུང་གི་གདུབ་ཟུར་ལོས་རེད་མ་རེད། ཁ་ཤས་ཡ། ཁ་ལོ་སྐོར་ད་སྙིང་རྗེ་ད་སྙིང་སྡུག་ཁ་ཤས་སྙིང་རྗེ་སྤུ་གུ་ཡང་མ་ཆགས་མཁན་དེ་ཡིན་གྱི་རེད་ཚོ། ཨ་འདི་འགྲོ་བཞིན་པས་ན་ཕྱི་རྒྱལ་དུ་བ་ལ་དེར་ཁ་ཤས་སྤུ་གུ་ཆགས་མི་འདུག་ཨ་འདི་དཀའ་ངལ་ཡོད་མཁན་རབ་ཡོད་ན་མཚམས་མཚམས་པ་རྒྱ་གར་དུ་བ་ལ་ཕར་འགྲོ། ཨ་མ་ནོ་ད་ག་ཤ་འཕགས་པ་ལ་ཡ་འདི་འགྲོ་ད་འདི་སྨན་དཔྱད་དེ་འདི་ཞུ་ཡ་འདུག་ཨ་ན་ཕར་ཞུས་བྱས་ཕར་གནང་རོགས་བྱས། ད་ཉི་མ་རྒྱལ་པོ་དེ་འདི་ཡོད་ར། རྒྱལ་པོ་སེམས་པ་བཟང་པོ་དེ་རེད། ལོ་ནས་ལོ་བཙུན་མོ་བས་དེ་1000་2000་ག་ཚོད་བྱས་ག་དུས་ཨ་ནི་བྱ་བ་བྱས་པ་ཡིན་ནའི་ཅིག་སྤུ་གུ་མ་ཆགས་ནས་ཨ་ནི་དཀའ་ངལ་འཕྲད་བྱས་ཨ་ནི་དཔེ་དེ་ལ་ལྷ་དང་ཀླུ་བླ་མ་གར་སོགས་བྱས་ནས་གནས་མཇལ་དུ་འགྲོ་ནས་སྤུ་གུ་ཆགས་ཡོད་རེད་བ། དེ་ཚོ་རེད་ད། ད་འོ་ཅེ་ལོ་ཆུང་ཆུང་ནས་འདྲ་མ་འདྲ་མ་བྱེད་བྱས་ག་རེ་ཡིན་པ་ནས་ཅིག་དངོས་གནས་གུས་ཞབས་འགྲོ་ཅིག་ང་ཚོ་ད་བོད་པའི་གཏམ་དཔེ་ར་སྟོན་མ་ལོན་གོང་ནས་སྨད་ལོན་ཡ་ཡོད་མ་རེད་ཅེས་དང་ག་རེ་ཡིན་ནས་ཅིག་ཡིན་ཡ་དཔེ་དེ་ཨིན་ཇིའི་བྱེད་ཚད་ཚང་མ་བྱེད་ག་བྱས་ན་འཕྲོ་བརླག་འགྲོ་མ་ལོན་གོང་ནས་འཕྲོ་བརླག་འགྲོ་ག་བྱས་དཔེ་ས་རེད་བ། ཨ་ལ་ང་ཚོ་བོད་ལ་ཡ་ཅིག་དཔལ་འབྱོར་ཐོག་ནས་བྱེད་མ་ཐུབ་པ་ཡིན་པ་ཡིན་ནས་ཀུ་ཅོ་སོ་སོ་ཅིག་ཡོད་རེད་བ་ད། མི་འབོར་ཐོག་ནས་ཞལ་འདེབས་འགྲོ་ན་ཅིག་སྤུ་གུ་སྐྱེས་པའི་ཙམ་གྱིས་དཔེ་ལུག་འགྲོ་མ་སྐྱེས་ན་ཐོབ་ཐང་དེ་ཨང་དང་པོ་བརྩིས། དེ་ནས་སྤུ་གུ་སྐྱེ་ག་བྱས་ནས་ཏག་ཏག་བསྡད་མ་ར། བྱས་ཙང་རྣམ་པ་ཚོ་ད་ལོ་ཆུང་ཆུང་དེ་ཚོ་དུས་ཚོད་འཕྲོ་བརླག་མ་བྱེད། ད་དེ་འདྲ་ངས་སྐད་ཆ་འཕྲོས་འགྲོ་གི་འདུག་ར། ད་ངས་ལོ་ཆུང་ཆུང་དེ་ཚོ་སྤུ་གུ་སྐྱེ་དགོས་རེད། ལས་ཀ་བྱེད་དགོས་རེད་ལ་གཅིག་ལ་སོགས་པ་དམིགས་བསལ་ལོ་ཆུང་ཆུང་དེ་ཚོ་བདག་པོ་རྒྱག་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཚོའི་མི་རིགས་གཅིག་འཕྲོ་བརླག་འགྲོ་བའི་སྙིང་རྗེ། ད་ད་ལྟ་མིག་མཐོང་ལག་ཟིན་སུ་གྲོངས་ཡིན་གྲོངས་མེད་མིང་དང་དེ་འདྲ་སྐད་གསལ་པོ་ཧ་གོ་མེད། དེ་ལས་ད་ལྟ་འདུག་ཕྱིར་མེད་པ་ཆགས་མཁན་དེ་ཕ་མ་དེ་ཚོ་ག་ཚོད་སེམས་པ་སྐྱོ་བོ་རེད། དོན་མེད་གོ་མེད་སྤུ་གུ་ལོ་ཆུང་ཆུང་དེ་འདྲ་འཇིག་རྟེན་གྱི་འདུག་ཟེར་ཡ་གོམ་པ་རྒྱབ་དང་མར་འགྲོ་རེད། ད་དེ་འདྲ་ཅག་སྲིན་པོ་དོ་ཡ། ད་དེ་ཚོ་ང་ཚོ་བསམ་བློ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་གཅིག་ཕན་གཅིག་གྲོགས་བྱ་དེ་སོ་སོའི་གལ་སྲིད་རྐྱེན་ངན་གྲོགས་ཤག་དེ་འདྲ་ཅིག་སོ་སོའི་ནང་ལ་ཡ་སླེབས་ཡིན་ན་ག་ཚོད་ཅིག་རེད། ཁ་སང་ད་ཨེར་ཨིན་ཌི་ཡ་བག་ཆགས་ཐེབས་སོང་ཨ། ད་ཨེར་ཨིན་ཌི་ཡ་བག་ཆགས་དེ་དུས་ནི་མི་ཚང་མ་བསམ་ཡུལ་ལས་འདས་པའི་ཤོག་འདྲ། ང་ཚོ་ནི་བློ་སེམས་པ་སྐྱོ་སོ་ཁ་ཅན་རྒྱ་གར་ལ་མི་གྲོངས་བྱས་ནས་སེམས་པ་སྐྱོ་འདུག་རྒྱ་གར་ལ་ལོ་མང་པོ་བསྡད་ཚར་བ་ཤ་ཚ་འདྲ་བོ་ཞིག་དང་ཅིག་ག་དུས་ནས་ཅིག་ཞེན་ཁོག་འདྲ་བོ་ཞིག་སླེབས་འདུག་ཡ། ད་འོང་དེ་བྱེད་དུས་ང་ཚོའི་ངོས་ནས་བསམ་བློ་མ་བཏང་བ་ཡིན་པས་ནི་དངོས་གནས་དྲང་གནས་ཀྱི་ད་དུས་ཚོད་དེ་ཉག་ཕྲ་པོ་ཆགས་འགྲོ་རེད། བྱས་ཙང་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ས་གནས་ད་དེང་སང་བོད་པ་འདུག་བ་ལ་ཡ་ད་སྐྱིད་སྡུག་ཚོགས་པ་འགོ་བཙུགས་ཡ་མང་པོ་རེད་བ། ད་ཅིག་ཞུ་ཨ་འདི་སྒོ་ཕྱེ་བ་ཅིག་ང་ཚོ་བོད་པ་ཨང་དང་པོ་རེད་བ། ཅིག་གི་ཚོགས་པ་སྐྱིད་སྡུག་སྒོ་ཕྱེ་བྱས་ཅིག་ཨ་ནི་འགོ་བཙུགས་ཡ་ཨང་དང་པོ་རེད། མཇུག་སྐྱེལ་ལས་ད་མི་མ་རག་པས་མ་བྱས། མི་ལ་དུས་ཚོད་མ་རག་ཁོ་ལས་ཀ་དུས་ཚོད་མི་འདུག་ཅིག་ཅིག་མ་བྱས་ཨ་འདི་རུ་བྱེད་ར། ད་ཡིན་པས་ན་མཚམས་མཚམས་འདི་འདི་ང་ཚོ་དཀོན་མཆོག་གཞོན་སྐྱེས་འདི་འདི་ལ་དཀའ་ངལ་འཕྲད་དུས་ག་ནས་སྐྱོ་རོགས་སྡུག་རོགས་ག་འདྲས་བྱེད་འདུག་སུ་ལ་ལམ་སྟོན་བྱེད་འདུག་འདི་འདི་གི་དང་བླངས་རོགས་མ་སུ་ལ་འདི་རུ་བྱེད་ཚོགས་པ་སྐྱིད་སྡུག་འདུག་ནས་བསམ་ཤེས་བཏང་བྱས་འདི་འདི་མང་སུ་བཙུགས་ཐུབ་ཡིན་ན་ཡག་པོ་འདུག་བ། ཅིག་སྙིང་རྗེ་འདུག་བ། ཕ་མ་སྤུན་ཀྱག་མི་སྐྱོ་འདུག་ཚོ་གུང་སེང་འདུག་ཇོ་རིན་པོ་ཁ་སང་བུ་མོ་འདི་ལབ་སོང་བ། ཅིག་སེམས་པ་སྐྱིད་པོ་མི་འདུག་ཅིག་འདི་འདྲ་བྱས་རེད་འདུག་བར་ད་མཚམས་མཚམས་ཡང་འདུག་བ་ལ་མ་སླེབས་ན་སི་ཊ་ར་སི་བུར་དང་སླེབས་ན་ང་ཚོ་ཡང་ཧྥ་རན་ཆི་སྐད་ཟེར་ན་ཨུ་བེ་ལ་ཕོག་དེ་རེད། ད་ཡང་པད་དེ་ཡིན་པ་དཀོན་མཆོག་སྐད་འགྲོ་ས་འདུག་འདི་ལ་མི་ཚང་མ་འདི་ལྟ་མ་རབས་ཁྱེད་ཡོད་མ་རེད་བ། གཅིག་ཕན་གཅིག་གྲོགས་རེད་བ། ཕེབས་ཤོག་ད་ནི་གུང་སེང་འདྲ་བོ་དེ་ཡོད་ན་འབྲེལ་བ་གནང་འགྲིག་གོ་རེད། ཁྱེད་སྐུ་ཆོས་མ་རེད། ད་ཚང་མ་མེད་སྐྱོ་གཅིག་པོ་རེད། དཀོན་མཆོག་གསུམ་ལ་ཡིན། ད་ཉི་མ་ང་ཚོ་བོད་ལ་ཡང་ཡོད་རེད། ད་མིན་དེ་འདུག་ས་ཨོ་ཐག་རིང་གི་འགྲུལ་པ་སླེབས་སུ་ལ་དུས་སོ་སོའི་ནང་མི་ནང་བཞིན་ཇ་བོད་ཆས་བཀྱག་བྱས་དུས་ཚོད་འདི་ད་དེང་སང་དུས་ཚོད་འདི་དཀོན་པོ་ཆེ་བོ་རེད། དེ་ལས་ཡིན་ནའི་ཆུ་ཚ་པོ་ཅིག་ད་བཀྱག་ཐུབ་རོགས། ཡང་ཆུ་ལ་ནི་རིན་པོ་ཆེན་པོ་དེ་གས་མ་རེད། དངོས་གནས་ལ་ཡིན་སྐད་ཆ་ལ་སེམས་པ་དྲང་པོ་སྐད་ཆ་འདི་ཡང་ཁ་ཤོར་ཙམ་བྱས་མི་འདའ་ཡང་ད་རྦད་དེ་དཀོན་མཆོག་འདི་སྣེ་ལེན་ཁང་ནང་བཞིན་འདི་ཚུགས་ཐུབ་མ་ར། སོ་སོ་ཨར་ཏིང་མ་རེད། ད་ཡིན་པས་ནས་གཅིག་ཕན་གཅིག་གྲོགས་འདི་སེམས་ཀྱི་དཀའ་ངལ་འདྲ་བོ་འདི་ནི་འབྲེལ་བ་ཆེན་འགྲིག་རེད། ད་ཅིག་ཡང་གང་ཐུབ་ཐུབ་འདི་རོགས་པ་བྱས། དཔལ་འབྱོར་ཐོག་ནས་རོགས་པ་བྱས་མ་འདི་སེམས་ཁམས་ཐོག་ནས་ཕར་ཚུར་སྐད་ཆ་བཤད་བྱས་ཡང་སེམས་སྐྱིད་པོ་ག་རེ་ནས་ཡོང་གི་རེད་བ། ངོ་ད་སུ་དེ་སུ་ནས་ལོ་ཆུང་ཆུང་ཚོ་ད་ཅོ་ཅོ་རྒན་པའི་བསླབ་བྱ་ཡིན། དེ་རིང་སྐད་ཆ་མང་པོ་ར་ཆགས་སོང་། ཨ་ནི་ང་ཚོ་བློ་ཕམ་གི་འདུག་ཡ། སོ་སོ་སྤུ་གུ་ཡོད་རྒྱུ་རེད། དེ་རྗེས་མ་སོ་སོ་རྐྱེན་ངན་དེ་འགྲོ་སེམས་པ་སྐྱོ་བོ་འདུག་དྲང་པོ་བཤད་ན་འདིའི་སྐད་ཆ་བཤད་དུས་ཆོབ་ཚ་རེད། ནི་སེམས་གཏིང་གི་ད་འདི་འདྲའི་ད་ལྟ་ཚེ་རིང་གི་ལབ་རྒྱུ་དངོས་གནས་རེད། རང་ཤི་རྒྱག་ཡ་དེ་ད་ཕ་མ་མོ་རང་གི་སུད་སི་སྟེང་འདི་ལ་མོ་རང་ང་ཚོས་ཁོའི་ཨམ་ཅོག་དང་འདི་བྱེད་དུས་མང་པོ་རེད། ད་ཡིན་ནའི་མི་བོད་པ་ལ་དེ་ཡང་མཚམས་མཚམས་ཆོབ་ཚོ་དང་གནས་ཚུལ་དེ་ཚོ་ཞིབ་ཕྲ་སྐད་བཤད་མི་འདུག་དཔེ་སེམས་པ་སྐྱོ་བོ་རེད། ད་འདི་གཟབ་གཟབ་བྱེད་རོགས། ཕ་མ་དངོས་གནས་ཕྱི་རྒྱལ་སྤུ་གུ་དང་ཞི་ལུ་ལ་དེ་དངོས་གནས་དེ་མོ་རང་བཤད་རྒྱུ་སྐད་ཆ་དེ་100%ནས་བདེན་པ་རེད། ད་དེ་འདྲའི་ལ་ཡ་ཕན་པའི་སྐད་ཆ་འདྲ་བོ་ཡོད་ན་གང་ཐུབ་ཐུབ་ཅིག་འགྲེམས་སྤེལ་གནང་རོགས་གནང་། ཨ་ནི་ཕན་ཅིག་ཁོས་བཤད་རྒྱུ་དེ་ཆོ་མི་འདུག་ཁོ་ག་རེ་ཆོ་ར་པ་ར་མ་ར་ཨ་ར་ཏ་ར་པ་ར་བཤད་བསྡད་འདུག་བསམ་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཡིན་པས་ནས་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཡ་ཤ་ཚ་ཞུ་དུས་ཁོ་ནས་མ་དོན་ཆེ་སྐད་བཤད་ཡ་རེད་བ། འདྲ་མ་འདྲ་འདྲ་བོ་བཤད་བསྡད་ན་ཆོ་ཚད་གལ་ཡོད་མ་རེད། འདི་སྤྱི་བཏང་གི་ཁྱོད་རས་བཤད་རྒྱུ་དེ་འགྲིག་མི་འདུག་འདི་འདྲ་བྱས་ན་འདི་རྒྱབ་དེ་དུས་ཚོད་ལེན་ཚད་གལ་མེད། སོ་སོ་སེམས་ཀྱི་ཤ་ཚའི་གཏམ་ལ་ཚིག་ཉེན་ཡོད་ལ་རེད། ཤ་ཚའི་གཏམ་རང་ཡིན་མ་ཤེས་ཅིག་རྦད་དེ་ལྕེ་ལེ་ཟབ་རེ་ལ་བཤད་ས་མ་རང་བཤད་རྒྱུ་འདི་རྩ་བ་ཉིད་ནས་མེད། ཨ་ནི་ཁ་སང་འདུག་ཅེས་ཁོ་རང་ལོག་ཏུ་ཐོན་དུས་ག་ནས་སེམས་པ་སྐྱོ་སོང་། ད་ཡིན་ནའི་མོ་རང་སྐྱེ་དམན་ལ་ཞིག་མིག་ཆུ་དང་འདི་ལྟ་བྱེད་ཐུབ་མི་འདུག་བུ་རུ་བ་ཏེ་ཞིག་ འདི་རུ་ཞིག་རེད་ཤག་མི་ཤག་སེམས་གཏིང་ལ་ཡ་སྐྱིད་པོ་མི་འདུག་ཡ། ལས་ཀ་བྱེད་དུས་ཨ་ཁ་ཨ་ཁ་ལ་གཏན་དུ་འདུག་བྱས་དུས་ཚོད་བཏོན་བྱས། ཚལ་དེ་མེ་ཆུང་ངུ་བཏང་བྱས་ཕྱི་ལོགས་ལ་མར་སླེབས་བྱས་ཁྱེད་ཚོ་མཉམ་སྐད་བཤད་བསྡད་ཡིན། རྣམ་པ་ཚོ་སྐུ་གསུང་ཐུགས་ཅག་གནང་རོགས་གནང་། སྐུ་མཁྱེན། གཡས་གཡོན་ལ་སོ་སོ་བོད་རིགས་ཚོགས་པ་སུ་ཡིན་པ་ཡིན་ནའི་སྐུ་མཁྱེན་གཅིག་ཕན་གཅིག་གྲོགས་ཆགས་རོགས་གནང་རོགས་གནང་། གཅིག་ཇ་གཅིག་ཡིན་ནའི་འཐུང་། གཅིག་ལམ་སྟོན་ཆེན་མོ་བྱེད་ད། འདི་ང་ཚོ་བོད་པའི་གི་ངོམ་ཡ་ཡོད་ན་མེད་ན་སེམས་པ་བཟང་པོ་ལབ་ཡ་དེ་རང་། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དགུང་ལོ་70་ལ་ཡ་ད་རྔན་པ་ཡག་ཤོས་ད་ག་རེད། གཅིག་གཅིག་ཕར་ཚུར་རོགས་པ་བྱེད་ད། འདི་ལས་རྔན་པ་ལྷག་གི་དགོས་ཡ་ཡོད་མ་རེད། ད་དྲང་པོ་བཤད་ན་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་གནང་བ་ནང་བཞིན་ཁོ་རང་ཡིན་ནའི་དགུང་ལོ་130་འདི་འདྲ་བཞུགས་རེད་ད། ང་ཚོའི་གཟི་བརྗིད་རེད། མི་གིས་འདི་བྱེད་ཀྱི་འདུག་དབུ་ཁྲིད་ཀྱིས་འདི་འདྲ་འདུག་འདི་ནང་བཞིན་མི་འདུག་ལབ་དུས་ནས། ང་རང་ཚོ་ཨ་སྐྱོ་པ་སྐྱོ་རྐྱང་རྐྱང་བྱས་འདི་འདྲ་བྱས་གོ་གནས་གོ་མ་བྱུང་། སོ་སོའི་མགོ་ལ་ཡང་མེ་འབར་དུས་འོ་ནས་ཨ་ནི་རྦད་དེ་ཆུ་བཤོས་མ་ཕོད་སྣུམ་བཤོས་མ་ཕོད་ལྷག་དེ་ནི་ཆོག་ས་ཁྱེར་ཡོད་མ་རེད། སྐུ་མཁྱེན་རྣམ་པ་ཚོ་ལག་གཉིས་ཐལ་མོ་སྦྱར་ནས་ད་རིང་ངའི་སྐད་ཆ་འདི་ལ་ཡ་བཤད་པའི་སྐད་ལ་ཡ་ནི། སྐད་ཆ་བཤད་པའི་སྐད་ཆ་དེ་ཚང་མ་སེམས་གཏིང་སྐད་ཆ་ཡིན་མི་ཤེས། གཅིག་བཟོས་པ་འདྲ་པོ་དང་མ་བྲིས་བྱས་པ་ངག་འཁྱོག་བཏང་པ་དེ་རྩ་བ་ཉིད་ནས་མེད། ཨ་ནི་ཐུབ་པ་ར་ཡིན་ན་གང་བས་གང་ཐུབ་ཐུབ་བྱས་ནས་ཕར་ཚུར་གཅིག་གཅིག་ལབ་རོགས་བྱས། ཨ་ནི་ཁོ་ཚོ་ཨ་ནི་སྐད་ཡིག་སྤྱི་བཏང་དེ་སྐད་བཤད་མཁན་མང་པོ་རེད་བ། ཡང་གཅིག་ལས་གཅིག་ལྷག་ཡོད་རེད། ད་ང་རང་གི་ཡང་སེམས་སྐད་བཤད་ཡ། ངའི་སྐད་ཆ་དེ་ཡང་མི་ཁ་ཤས་ཀྱི་ཨམ་ཅོག་ནང་འགྲོ་གི་ཡོད་ར། གཅིག་གཉིས་ཙམ་འགྲོ་ལ་ཕན་ཐོགས་ཡོད་ན་དཔེ་མི་སྲིད་དགའ་པོ་ཡོང་ས་རེད་ཡ། ངོ་། ཡ་ཡ་ཞུ་ཨ། ཨ་དུ་མ། ཐུགས་རྗེ་ཆེ། རྗེས་མ་ལ་ཤ་མཇལ་འོང་། ཐུགས་རྗེ་གནང་གོ།